ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་བཞིན་པ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་ཐའེ་ཝན་ལ་དམིགས་བསལ་གྱི་གོ་མཚོན་དེ་འདྲ་དང་འབྲེལ་བའི་གི་རོགས་སྐྱོར་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། ད་དེ་དང་འབྲེལ་བའི་གི་གནས་ཚུལ་དང་། ཨ་ནི་དམིགས་བསལ་གྱི་ད་ཉེ་ཆར་ཤང་གོ་རི་ལ་ས་མིཊ་ལབ་ཡ་དེ་འདྲ་ཅིག་འཚོགས་ནས། དེའི་གི་ཐོག་ལ་ད་ལྟ་ཨ་མི་རི་ཀ་གི་བདེ་སྲུང་དྲུང་ཆེན་གྱི་སྐད་ཆ་ག་རེ་བཤད་ཡོད་མེད། དེ་དང་འབྲེལ་བའི་གི་དམིགས་བསལ་གྱི་རྩོད་གླེང་ཟེར་རྒྱུ་ཡོད་རེད་བ། ད་དེ་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐུག་བསྡད་པའི་གི་དེ་འདྲ་གི་གནད་དོན་རེད། དེ་བྱས། དེ་ནས་གཉིས་པ་དེ་འདྲ་ཡིན་ན། ད་དམིགས་བསལ་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་གསལ་བསྒྲགས་བྱས་པ་ལ་བལྟ་བ་ཡིན་ན། དམིགས་བསལ་གྱི་ཧ་ཡང་དང་ཨ་ལུ་མི་ནམ་ལབ་ར་དེ་དང་། ཨ་ནི་དམ་ལྕགས་ཡང་ན་ངར་ལྕགས་འདྲ་འདྲ་བོ་ད་སི་ཊིལ་ལབ་ཡ། ད་དེ་འདྲ་གི་རིགས་ལ་དེ་སྔོན་ཁོ་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ནས་ཚུར་ཨ་རི་ནང་ནང་འདྲེན་བྱེད་རྒྱུ་དེ་ཚོ་ལ་སྒོ་ཁྲལ་25%་རྒྱག་རྒྱུ་བྱས་འདུག་བ། ད་དེ་ཡར་འཕར་ནས་སྒོ་ཁྲལ་50་ཐམ་པ། བརྒྱ་ཆ་50་ཐམ་པ་རྒྱག་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེའི་རྒྱུ་མཚན་གཙོ་བོ་ག་རེ་ཡིན་མིན་ཟེར་རྒྱུ་རེད་བ། ད་དེ་འདྲ་དང་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡིན་ན་སྔ་ཕྱི་བར་གསུམ་དུ་ཐའེ་ཝན་གྱི་གླིང་ཕྲན་གྱི་ཐོག་ལ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་སྡིགས་ར། ཡང་ན་ད་ཁོང་ཚོ་གི་དམིགས་བསལ་གྱི་འཇིགས་སྐུལ་ཟེར་ན་མི་འདུག་དེ་འདྲའི་རབ་དང་རིམ་པ་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་རེད། མཚམས་མཚམས་ལ་བར་སྣང་ལ་གནམ་གྲུ་འཕུར་རྒྱུ་དང་། ཨ་ནི་ཅིག་དམིགས་བསལ་གྱི་གླིང་ཕྲན་གྱི་མཚོ་ཁ་ཁོག་དེ་ནང་ལ་གྲུ་གཟིངས་ཡོང་རྒྱུ་དང་། ད་ཅིག་དམག་སྦྱོང་བྱེད་རྒྱུ་དང་། དེ་འདྲ་འདྲ་མི་འདྲ་མང་པོ་ཅིག་བྱུང་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེ་བྱུང་ནས་ལོ་མང་པོ་སྔོན་ལ་རེད་དེ། ད་ལྟ་བར་དུ་ལ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་དངོས་སུ་ཐའེ་ཝན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་དང་དེ་འདྲ་གི་གནད་དོན་གང་ཡང་ཅིག་བྱུང་མེད་པ་དེ་འདྲའི་རྣམ་པ་ཚོ་གིས་མཁྱེན་ས་རེད། ཡིན་པ་ཡིན་ནའི་ད་ད་ལྟ་འཛམ་བུ་གླིང་གི་དམིགས་བསལ་གྱི་དེ་དང་འབྲེལ་བའི་གི་དཔྱད་བརྗོད་པ། ཡང་ན་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཆེད་མཁས་པ་མི་སྣ་དེ་ཚོ་སྐད་ཆ་བཤད་པ་ལ་བལྟ་བ་ཡིན་ན། ད་2027་ལོ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཐའེ་ཝན་གྱི་གླིང་ཕྲན་ནང་ལ་དངོས་སུ་བཙན་འཛུལ་བྱེད་རྒྱུ་ལ་ད་ཅིག་འཆར་གཞི་ལྡན་པ། ཡང་ན་དངོས་སུ་བཙན་འཛུལ་བྱེད་རྒྱུ་ལ་ཨ་ནི་ཅིག་ད་ལྟ་གི་གནས་བབ་ལ་བལྟ་བ་ཡིན་ན། ཨ་ནི་ཅིག་བརྗོད་ཐུབ་ཡ་ཅིག་རེད་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་དེ་དང་འབྲེལ་བའི་གི་ཕྱི་ཟླ་5་པའི་གི་ཚེས་པ་30་ཁ་རྩང་རེད་བ། དེའི་ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་ཁོ་རང་ཚོ་གི་ད་གཏན་འབེབས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པ་རེད། གཏན་འབེབས་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཡོང་རྒྱུ་བསྡད་པའི་གི་ཨ་ནི་དུས་ཚོད་ནང་ལོགས་ལ་ད་ཨ་མི་རི་ཀ་གི་ངོས་ནས་ཐའེ་ཝན་ལ་དམིགས་བསལ་གྱི་དམག་གི་གོ་མཚོན་དང་འབྲེལ་བའི་གི་ཐོག་ནས་རོགས་སྐྱོར་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་གིས་མཁྱེན་གསལ་ལྟར་2016་ནས་20་བར་དུ་ལ་ཌོ་ནལ་ཊམ་ཕུ་སྲིད་འཛིན་ཡིན་པའི་སྐབས་སུ་ལ་ཁོ་རང་གིས་ཐའེ་ཝན་ལ་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་ཨ་རི་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ག་ཚོད་རོགས་སྐྱོར་བྱས་ཡོད་རེད་ཟེར་དུས་ཙམ་པ། ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ཨ་རི་གི་སྒོར་མོ་ཐེར་འབུམ་18། ཡང་ཁ་ཤས་ཀྱིས་18.4། གང་ལྟར་དེ་འདྲ་གི་རིན་ཐང་ཡོད་པའི་གི་གོ་མཚོན་དེ་འདྲ་རོགས་པ་བྱས་ཡོད་རེད་ཟེར་དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་དང་ཇོ་བྷའི་ཌེན་གྱི་སྲིད་གཞུང་བསྡུར་བ་ཡིན་ན། ཨ་ནི་ཇོ་བྷའི་ཌེན་གྱི་སྲིད་གཞུང་གི་ངོས་ནས་ཕལ་ཆེར་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན། ཐེར་འབུམ་8.4་ཙམ་ཅིག་གི་རོགས་པ་བྱས་ཡོད་ཅེས་དེ་འདྲ་བཤད་ཡོང་དུས། དེ་ཡིན་ཙམ་པ་ཁོང་གཉིས་བར་ལ་ཁྱད་པར་ཧ་ཅང་ཆེན་པོ་ཡོད་པའི་གི་དེ་འདྲ་གི་རེད་དེ་མི་འདུག་དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕུའི་སྲིད་གཞུང་གི་ངོས་ནས་ཐའེ་ཝན་ལ་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་གི་ཐེངས་མ་གཉིས་པ་གི་ཨ་མི་རི་ཀ་གི་སྲིད་འཛིན་གྱི་དུས་ཡུན་འདི་གི་རིང་ལ། ད་ད་ལྟ་ཁོ་རང་ཚོ་གི་དམིགས་བསལ་གྱི་གཏན་འབེབས་འདྲ་བྱུང་རྒྱུ་དེ་ག་ཟེར་ཟེར་དུས་ཙམ་པ། གོ་མཚོན་དང་འབྲེལ་བའི་གི་རོགས་སྐྱོར་བྱེད་རྒྱུ་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་རིན་ཐང་ག་ཚོད་འདུག་ཟེར་དུས་ཙམ་པ། ཐེར་འབུམ་2.2་གི་རིན་ཐང་ཡོད་པའི་གི་གོ་མཚོན་རོགས་སྐྱོར་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ཨ་ནི་དེ་ལ་weapons package ལབ་གི་འདུག་བ། ད་དེའི་ནང་ལོགས་གཙོ་བོ་ད་རེས་ཀྱི་རོགས་སྐྱོར་འདི་ནང་ལོགས་ལ་ཨ་ནི་ཅིག་ད་ང་ཚོ་འཕུར་མདེལ་དང་དེ་འདྲ་ཡིན་ན་རྒྱང་ཐག་གྲང་མོ་རིང་པོ་ལ་འགྲོ་མི་ཐུབ་ཡག་གི་དེ་འདྲ་གི་རིགས་ཡོད་རེད་བ། Short range ལབ་ཡ་དེ། དེ་འདྲའི་short range air defense missiles ལབ་ཡ། འོ་ད་དེ་འདྲའི་ཚུད་པའི་གི་ནི་གོ་མཚོན་དེ་འདྲའི་རིགས་ད་རོགས་སྐྱོར་བྱེད་རྒྱུ་གི་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་རིན་ཐང་དེའི་ཚད་ཀྱི་ཡོད་པ་དེ་ཚོ་རོགས་པ་བྱེད་རྒྱུ་ཡིན་པའི་གི་དེ་འདྲའི་བཤད་དེ་ཤག་ད་དེ་དང་འབྲེལ་བའི་གི་ནི་དམིགས་བསལ་གྱི་དཔྱད་བརྗོད་བྱེད་མཁན་ཚོ་གི་སྐད་ཆ་ག་རེ་བཤད་འདུག་ཟེར་ན། ད་ཌོ་ནལ་ཊམ་ཕུ་གི་ཡོང་རྒྱུ་བསྡད་པའི་གི་ཨ་ནི་ཁོ་རང་གི་དུས་ཡུན་ནང་ལོགས་ད་ལྟ་ད་འདི་སྲིད་ཀྱི་ཐའེ་ཝན་ལ་རོགས་སྐྱོར་བྱེད་རྒྱུ་གཏན་འབེབས་འདྲ་བྱས་ཚར་དུས། ད་ཡོང་རྒྱུ་བསྡད་པའི་ནང་ལོགས་ལ་ཨ་ནི་ཁོ་རང་གི་ ད་ཅིག་དམིགས་བསལ་གྱི་དུས་ཡུན་ནང་ལོགས་ལ་ད་སྔོན་མ་ཁོ་རང་སྲིད་འཛིན་ཡིན་པའི་སྐབས་སུ་ཐའེ་ཝན་ལ་ད་ཅིག་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་18་ལྷག་ཙམ་གནས་པའི་གི་གོ་མཚོན་རོགས་སྐྱོར་བྱས་ཡོད་རེད་ཟེར་གྱི་ཡོད་རེད་བ། ད་ཁ་ཤས་ཀྱིས་ལབ་པ་ཡིན་ན་དེ་ལས་མང་ཙམ་རོགས་པ་བྱེད་སྲིད་པ་རེད་ཟེར་གྱི་འདུག་ཁ་ཤས་ཀྱིས་ལབ་ན་ད་དེ་དང་གཅིག་པ་འདྲ་ཅིག་ཨ་ནི་རོགས་པ་བྱེད་ཡ་གཏན་འཁེལ་འདྲ་ཅིག་རེད་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲའི་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་ག་བ་ཅིག་ལ་ཐུག་ཡོད་རེད་ཟེར་ཙམ་པ་རྣམ་པ་ཚོ་གིས་མཁྱེན་གསལ་ལྟར་ད་དམིགས་བསལ་གྱི་ཌོ་ནལ་ཊམ་ཕུ་སྲིད་གཞུང་དེ་སླེབས་ནས་བཟུང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ཇེ་སྡུག་ཏུ་ཧ་ཅང་གི་ཆེན་པོ་སོང་བ་རེད། དཔེ་འདྲ་ཆ་བཞག་ན་སྒོ་ཁྲལ་གྱི་ཐོག་ནས་བཤད་ན་རེད། དེ་ནས་དེ་བཞིན་གྱི་ཁོང་གཉིས་ཀྱི་འཕྲུལ་ལས་ཀྱི་ཐོག་ནས་བཤད་ན་རེད། དེ་བཞིན་གྱི་ད་ཉེ་བའི་ཆར་རང་ལ་བྱུང་བའི་གི་དམིགས་བསལ་གྱི་རྒྱ་ནག་གི་ད་ཅིག་དམར་ཤོག་གི་ད་བུ་ཕྲུག་གཙོས་པའི་གི་ཨ་ནི་དམར་ཤོག་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སློབ་མ་དེ་ཚོར་ཆེད་དུ་དམིགས་ནས་ཨ་མི་རི་ཀ་གིས་ཁོང་ཚོ་གི་མཐོང་མཆན་ཞིབ་ཏུ་བྱེད་རྒྱུ་དེ་དང་དམིགས་བསལ་གྱི་སློབ་སྦྱོང་བྱེད་རྒྱུ་བཀག་རྒྱུ་དང་དེ་འདྲ་གི་ཐོག་ནས་གནད་དོན་མང་པོ་ཅིག་བྱུང་བསྡད་པ་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཙམ་པ་དེའི་གི་རྒྱུ་མཚན་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ག་རེ་ཟེར་དུས་ཙམ་པ་ཨ་མི་རི་ཀ་ཟེར་རྒྱུ་དེ་འདྲ་ཡིན་ན་ད་ལྟ་ཡིན་ན་ཐའེ་ཝན་གྱི་ད་དམིགས་བསལ་གྱི་ཕྱི་འབྲེལ་གྱི་རོགས་སྐྱོར་བྱེད་མཁན་ཆེས་མཐོ་ཤོས་ཟེར་གྱི་རེད་བ། ཨང་དང་པོ་ཅིག་རེད་འདུག་དུས་ཁོ་རང་ཚོ་གི་མུ་མཐུད་ནས་དེ་རྒྱུན་གནས་བྱེད་རྒྱུ་ལ་རེད། ད་ཅིག་འདོད་པ་ཡོད་པའི་གི་དེ་འདྲ་གི་རྣམ་པ་ཅིག་རེད། གཉིས་པ་གསུམ་པ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་2027་ལོ་ལ་ཐའེ་ཝན་ནང་ལོགས་དངོས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱེད་ཡ་ལ་ཆེད་མཁས་པ་མང་པོ་གིས་ད་དམིགས་བསལ་གྱི་ག་རེ་ལབ་དགོས་རེད། ཅིག་ཚན་རིག་རྗེས་མཐུད་ཀྱི་ཐོག་ནས་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་སྐད་ཆ་བཤད་པའི་གི་དེ་གི་རྒྱུ་མཚན་ལ་བརྟེན་ཨ་ནི་ཁོ་རང་ཚོ་གི་རོགས་སྐྱོར་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། དེ་འདྲ་ཅིག་ཆགས་ནི་རེད། དེ་ཙམ་མ་ཟད་པའི་གི་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་རྒྱ་ནག་དམར་པོ་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་ཡིན་ན་ཨ་ནི་སྔོན་མ་ཁོ་རང་ད་སྐབས་གསུམ་པ་དེ་འཁེལ་བའི་སྐབས་སུ་ལ་སྐད་ཆ་ཐོག་མ་བཤད་རྒྱུ་དེ་འདྲ་ཡིན་ན་ཐའེ་ཝན་ནང་ལོགས་ལ་ད་ཅིག་འཇམ་པོ་གི་མ་བྱུང་ན་བཙན་པོ་ཡང་ན་དྲག་པོ་གི་ཐོག་ནས་བཙན་འཛུལ་བྱས་ནས་གང་ལྟར་ཐའེ་ཝན་དེ་ཁོང་ཚོ་མཉམ་དུ་ཚུར་གཅིག་སྒྲིལ་བཟོ་རྒྱུ་ཡིན་ཟེར་ཡ་གི་དེ་བཤད་བསྡད་པའི་གི་དེ་འདྲ་གི་སྐད་ཆ་མང་པོ་ཡོད་པ་མ་ཟད་པའི་གི་སྔ་ཕྱི་བར་གསུམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲ་སྒྲིག་མང་པོ་བྱས་བསྡད་པའི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་རེད་བསྡད་པ་དེ་འདྲ་ཅིག་རེད། ད་ནི་དེ་དང་འབྲེལ་བའི་གི་ད་གཞན་པ་གནས་ཚུལ་དེ་ག་རེ་ཟེར་དུས་ཙམ་པ་ད་ངས་གོང་དུ་ཞུས་པ་ནང་བཞིན་གི་ཕྱི་ཟླ་5་པའི་གི་ཚེས་པ་30་ནས་ཕྱི་ཟླ་6་པའི་གི་ཚེས་པ་1་བར་དུ་ལ་ཨ་ནི་ད་ལྟ་ཉི་མ་གསུམ་ཙམ་གི་རིང་ལ་ཤང་གུ་རི་ལ་ས་མིཊ་ཡང་ན་ཤང་གུ་རི་ལ་ཌའི་ལོག་ཟེར་ཡ་ཅིག་ད་ལྟ་གི་སིང་ག་པུར་རྒྱལ་ཁབ་ནང་ལོགས་ལ་འཚོགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་ལོ་ལྟར་སིང་ག་པུར་ལ་འཚོགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཅིག་ད་དེའི་འཚོགས་ཡ་དེ་བརྒྱུད་རིམ་འདྲ་ཅིག་བལྟ་བ་ཡིན་ན་2002་ལོ་ནས་དངོས་སུ་འགོ་བཙུགས་པའི་འདྲ་ཅིག་དེ་འདྲ་འདྲ་ཅིག་བྱུང་བསྡད་པ་རེད་དེ་ཅིག་དེ་ནང་གཙོ་བོ་དེ་འདྲ་ཡིན་ན་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞིག་གི་བདེ་སྲུང་གི་དམིགས་བསལ་གྱི་བློན་ཆེན་ཡོད་རེད་བ། Defense Minister ལབ་ཡ་ད་དེ་ཚོ་དང་གཙོས་པའི་གི་ཨ་ནི་དམིགས་བསལ་གྱི་དམག་གི་ད་དམག་དཔོན་ཆེན་པོ་དེ་ཚོ་འཛོམས་ཟེར་གི་རེད་བ། ཡང་སྒོས་སུ་ཨ་ནི་ད་ལྟ་ཨེ་ཤི་ཡ་གི་ཞི་བདེ་རྒྱ་མཚོ་གི་གླིང་ད་ཅིག་རྒྱལ་ཁབ་དེ་ཚོ་འབྲེལ་བའི་ཡོད་རེད་བ། དཔེར་ན་Asia Pacific State ལབ་ཡ་ད་དེ་ཚོ་གི་དམིགས་བསལ་གྱི་དམག་དཔོན་དེ་ཚོ་དང་འབྲེལ་བ་ཆགས་བསྡད་པའི་གི་ཚོགས་འདུ་ཟེར་ན་མི་འདུག་གང་ལྟར་ལྷན་ཚོགས་ཟེར་ན་མི་འདུག་དེ་འདྲ་ཆེན་པོ་ཅིག་རེད་བསྡད་པ་ཆགས་བསྡད་ཤག་དེ་ཙམ་པ་ད་ད་རེས་ཤང་གུ་རི་ལ་ས་མིཊ་ལབ་ཡ་དེ་འདྲ་ཡིན་ན་ཨ་ནི་ཅིག་ཕྱི་ཟླ་5་པའི་གི་ཚེས་པ་30་ནས་ཕྱི་ཟླ་6་པའི་གི་ཚེས་པ་1་བར་དུ་ཉི་མ་གསུམ་ཙམ་རིང་ལ་མི་ནང་སིང་ག་པུར་ལ་འཚོགས་ཡ་དེ་འདྲ་ཅིག་རེད་བསྡད་ཤག་ད་དེའི་ཚོགས་སྐབས་སུ་ལ་ནི་སྐབས་དེ་དུས་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་ནང་ཚོགས་མི་ཚོ་ཡིན་ན་དམིགས་བསལ་གྱི་རྒྱལ་ཁབ་སོ་སོ་གི་ད་བདེ་སྲུང་དང་འབྲེལ་བའི་གི་དམག་དཔོན་ཆེ་གྲས་ཚང་མ་འདྲ་ཅིག་ཡོད་པ་དེ་འདྲ་རེད་དེ། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ནང་ཁོང་ཚོ་གི་བདེ་སྲུང་གི་བློན་ཆེན་དེ་མ་བཏང་བ་དེ་གི་ཚབ་ཏུ་ལ་ནི་གནས་ཚད་དམའ་བོ་དེ་འདྲའི་གི་སྐུ་ཚབ་འདྲ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་བསྡད་ཤག་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་གི་ཨ་མི་རི་ཀ་གི་ད་ག་རེ་ལབ་དགོས་རེད། བདེ་སྲུང་དྲུང་ཆེ་Defense Secretary ཨ་ནི་པི་ཊར་ཁོ་རང་ཧེག་སེ་ཐི་འདྲ་ཅིག་ལབ་གི་འདུག་བསམ་བྱུང་། ཨ་ནི་ཁོ་རང་གིས་ད་དེ་སྐབས་སུ་ལ་གཏམ་བཤད་བྱེད་ཀྱི་འདུག་བ། ད་གཏམ་བཤད་བྱེད་པའི་སྐབས་སུ་ལ་ཨ་ནི་ཅིག་དམིགས་བསལ་གྱི་གཏམ་བཤད་དེ་གཙོ་བོ་ག་རེ་རེད་འདུག་ཟེར་ན། རྒྱ་ནག་རྒྱ་མཚོ་ཡོད་རེད་བ། ལྷོ་རྒྱ་ནག་རྒྱ་མཚོ་South China Sea ལབ་ཡ་དེ་དང་ཨ་ནི་རྒྱ་གར་དང་ཨ་ནི་ཞི་བདེ་རྒྱ་མཚོ་ཡོད་རེད་བ། Indo-Pacific Ocean ལབ་ཡ། འོ་དེ་ཚོ་སྐོར་དང་འབྲེལ་བའི་གི་ཁོ་རང་གི་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་གི་སྐད་ཆ་བཤད་པ་འདི་ནང་ལོགས་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ལ་ཧ་ཅང་གི་དགག་པ་ཤུགས་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་རྣམ་པ་ཐོན་བསྡད་ཀྱི་འདུག་དེ་གསར་འགྱུར་ཁ་ཙམ་མ་ཡིན་པར་ཁོ་རང་གིས་དངོས་སུ་སྐབས་དེ་དུས་ཀྱི་གཏམ་བཤད་བྱས་པའི་གི་བརྙན་ཐུང་དེ་འདྲ་མཐོང་རྒྱུ་རེད་བ། དེ་ཡིན་ཙང་པ་ཨ་ནི་སྐབས་དེ་དུས་ཁོ་རང་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དགག་པ་རྒྱག་རྒྱུ་དེ་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྔ་ཕྱི་བར་གསུམ་དུ་ ཐའེ་ཝན་གྱི་ཐོག་ལ་བཙན་འཛུལ་བྱེད་རྒྱུ་ཡིན་པའི་གི་སྡིགས་ར་དང་འཇིགས་སྐུལ་ཆེན་པོ་བྱས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་རྩ་བ་ཉིད་ནས་ཁས་ལེན་མི་ཐུབ་པ་གི་རྣམ་པ་ཅིག་རེད་ཟེར་ནས་དེ་དགག་པ་ཤུགས་ཆེན་པོ་ཅིག་རྒྱག་གི་ཡོད་པ་དེ་འདྲ་ཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་དམིགས་བསལ་གྱི་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ལ་ཁོ་རང་གི་རེ་སྐུལ་འདྲ་ག་རེ་ཞུས་འདུག་ཟེར་དུས་ཙམ་པ། ད་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་མཉམ་དུ་ལས་ཨ་ནི་དཔུང་པ་བསྒྲིགས་ནས་སོ་སོ་གི་བདེ་འཇགས་ཀྱི་ཆེད་དུ་ལས་ནུས་པ་བཏོན་ནས་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཁ་གཏད་བཅག་དགོས་རྒྱུ་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་རང་གི་གཞན་པ་ཅིག་ཕྱིར་ལོག་འདུག་ཟེར་ན་ཨ་ནི་དམིགས་བསལ་གྱི་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་དམིགས་བསལ་གྱི་ད་ལྟ་གི་ཨེ་ཤེ་ཡ་གི་ཞི་བདེ་རྒྱ་མཚོ་དང་དེ་ཚོ་སྒང་ལ་ཡོད་པའི་གི་རྒྱལ་ཁབ་དེ་ཚོ་གི་ཨ་ནི་ཐད་ཀར་གྱི་ཨ་མི་རི་ཀ་དང་མཉམ་དུ་ལས་ཀ་བྱས་ནས་ཨ་ནི་ཅིག་འབྱུང་འགྱུར་དམག་འཁྲུག་འགོག་རྒོལ་བྱེད་རྒྱུ་ལ་ངེས་པར་དུ་མཉམ་ལས་བྱེད་དགོས་མཉམ་ཞུགས་བྱེད་དགོས་རྒྱུ་དེ་འདྲ་གི་ཁོ་རང་གི་སྐུལ་མ་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་རང་ག་རེ་བཤད་ཡོང་འདུག་ཟེར་ན་ཨ་མི་རི་ཀ་གི་ངོས་ནས་ཡིན་ན་ད་ལྟ་རྒྱལ་ཁབ་སུ་གཅིག་ལ་ཨ་ནི་ཅིག་དབང་སྒྱུར་བྱེད་རྒྱུ་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་མེད། ཡིན་པ་ཡིན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ལ་ལྡོག་སྟེ་ཨ་ནི་རྒྱལ་ཁབ་དེ་ནང་ལ་ཡོད་པའི་གི་རྒྱལ་ཁབ་མང་པོ་ཅིག་ལ་ཉེས་བཙག་རྒྱུ་དང་དབང་སྒྱུར་བྱེད་རྒྱུ་གི་དེ་འདྲའི་གི་གནད་དོན་མང་པོ་ཅིག་ལྷག་འོང་དུས་ཨ་ནི་ཨ་མི་རི་ཀ་གི་དེ་རྩ་བ་ཉིད་ནས་མི་འདོད་པ་ཨ་ནི་ཅིག་ད་ལྟ་གི་ཁོ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་བདེ་འཇགས་ཀྱི་ཆེད་དུ་ཁོ་རང་ཚོ་གི་ངེས་པར་དུ་ཨ་ནི་ཅིག་འབད་བརྩོན་བྱེད་ཀྱི་ཡིན་ཟེར་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཁོ་རང་གི་སྐད་ཆ་བཤད་པ་དེ་ནང་ལོགས་ནས། དེ་ཙམ་དམིགས་བསལ་གྱི་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ལ་ཆ་མཚོན་པ་ཡིན་ན་འཛམ་བུ་གླིང་གི་དམིགས་བསལ་གྱི་ཚོང་ཟོག་འབྲེལ་བའི་གི་མཚོ་ཁ་ཐོག་ནས་ཕར་འགྲོ་བརྩིས་པ་ཡིན་ན་བརྒྱ་ཆ་གི་ཐོག་ནས་བཤད་ན་བརྒྱ་ཆ་60་ལྷག་ཙམ་གྱིས་དེ་གི་ཐོག་ནས་འགྲོ་གི་ཡོད་པ་བཀོལ་སྤྱོད་བྱེད་ཀྱི་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ལ་ཨ་ནི་རྒྱ་ནག་ལྷོ་རྒྱ་ནག་རྒྱ་མཚོ་གི་ཐོག་ལ་ཡིན་ན་སྔ་ཕྱི་བར་གསུམ་དུ་དམིགས་བསལ་གྱི་གནས་ཚུལ་མང་པོ་ཅིག་ལྷག་བསྡད་པ་རེད། རྣམ་པ་ཚོ་གི་མཁྱེན་གསལ་ད། ད་སྔོན་མ་ཡིན་ན་དམིགས་བསལ་གྱི་ཧྥི་ལི་ཕིན་སི་ལབ་ཡ་དེ་དང་རྒྱ་ནག་དེ་ཚོ་གྲུ་གཟིངས་གདོང་ཐུག་རྒྱག་རྒྱུ་དང་ད་དེ་ཚོ་གི་རྒྱ་ནག་གི་ས་ཁོང་ཚོ་གི་མཚོ་གི་བདག་དབང་ཡོད་རེད་བ། ད་དེ་ཚོ་གི་ཕར་སྒང་ཅིག་བྱེད་འདུག་ཟེར་ཡ་གི་རྙོག་དྲ་ཧ་ཅང་ཆེན་པོ་ཡོད་བསྡད་པ་རེད། ད་དེ་ཙམ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེབ་རྒྱག་ག་རེ་བྱས་ཡོད་རེད་ཟེར་ན་ཨ་ནི་ད་ལྟ་གི་རྒྱ་གར་རྒྱ་མཚོ་དང་ཨ་ནི་ཞི་བདེ་རྒྱ་མཚོ་དེ་ཚོ་གི་ཐོག་ལ་ཡང་ཅིག་བཙན་འཛུལ་གི་རྣམ་པ་ཤུགས་ཆེན་པོ་ཅིག་གི་ཚུལ། ཁོ་རང་ཚོ་གི་དཔུང་ག་རེ་ལབ་དགོས་རེད། ད་རྒྱ་སྐྱེད་ཇེ་ཆེ་གཏོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ཡོང་དུས་དེ་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོད་པ་དང་མཉམ་དུ་ད་དུས་ཚོད་དེ་ག་རེ་ཟེར་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་བཤད་ཡོང་དུས། དུས་ཚོད་དེ་ང་ཚོ་ཚང་མ་གཉིད་སད་པ་དང་མཉམ་དུ་གཅིག་སྒྲིལ་གྱི་ཐོག་ནས་ཁ་གཏད་བཅག་ཡ་གི་ཨ་ནི་དམིགས་བསལ་གྱི་དུས་ཚོད་ཅིག་རེད་ཟེར་ནས་ད་ཁོ་རང་གིས་སྐད་ཆ་དེ་འདྲ་བཤད་ཡོད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་ཅིག་གཞན་པ་ག་རེ་ཅིག་བཤད་ཡོད་འདུག་ཟེར་ན་ཨ་ནི་དམིགས་བསལ་གྱི་ཐའེ་ཝན་གྱི་ཐོག་ལ་ཁོ་རང་སྐད་ཆ་ག་རེ་བཤད་འདུག་ཟེར་ན་ད་ཐའེ་ཝན་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཉེན་ཁ་ཧ་ཅང་ཆེན་པོ་ཅིག་རེད་འདུག་དུས། ཨ་ནི་ཅིག་ཐའེ་ཝན་ད་ལྟ་ཅིག་ག་རེ་ལབ་དགོས་རེད། གཞུང་འཛིན་ཚོགས་པ་ཡོད་རེད་བ། དེའི་གི་ངོས་ནས་ཐའེ་ཝན་གྱི་དམིགས་བསལ་གྱི་ད་ཕ་གི་གཞི་རྩའི་གི་ཚད་གཞི་གི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་གནས་བབ་ཅིག་ཡོད་རེད་བ། GDP ལབ་ཡ་དེའི་ནང་ལོགས་ནས་བརྒྱ་ཆ་3་ཙམ་ཅིག་ཚུར་འཐེན་ནས་དེ་ཐའེ་ཝན་གྱི་བདེ་འཇགས་ཡང་ན་བདེ་སྲུང་གི་ཆེད་དུ་ལས་ཨ་ནི་འགྲོ་སོང་གཏོང་ཡ་དེ་གི་ཐོག་ལ་དམིགས་བསལ་གྱི་ད་ལྟ་ཐའེ་ཝན་ནང་ལ་ཡོད་པའི་གི་ཁ་གཏད་ཚོགས་པ་དེ་ཚོ་གི་དེ་ལ་མགོ་སྐོར་མེད་པའི་གི་ཐོག་ནས་ངེས་པར་དུ་རྒྱབ་སྐྱོར་དང་དང་ལེན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་དེ་གཉན་འཕྲང་ཧ་ཅང་ཆེན་པོ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ཁོ་རང་ཚོ་གི་དམག་མི་དེ་ཚོ་ལ་བཀའ་གཏོང་ནས་ཕྱི་ལོ་2027་ལོ་ལ་ཐའེ་ཝན་ནང་ལོགས་ལ་དངོས་སུ་ཨ་ནི་ཅིག་བཙན་འཛུལ་བྱེད་ཡ་འདི་ལ་ད་ལྟ་ནས་གྲ་སྒྲིག་ཨང་གསར་དགོས་པའི་གི་དེ་འདྲ་གི་བཀའ་ཁྱབ་གཏོང་ཡོད་པའི་དེ་གི་རྒྱུ་མཚན་ལ་བརྟེན་ནས་འདི་འདྲ་ཡིན་ཟེར་ནས་ད་དེ་འདྲ་གི་སྐད་ཆ་བཤད་བཞག་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཙམ་པ་ད་དེ་འདྲའི་གི་དམིགས་བསལ་གྱི་ཨ་མི་རི་ཀ་གི་བདེ་སྲུང་དྲུང་ཆེ་འདི་གི་སྐད་ཆ་དེ་འདྲ་བཤད་ཡོང་དུས་དེ་ལ་ཡ་ལན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་མགྲིན་ཚབ་པ་ལིང་ཅང་ལབ་ཡ་ཅིག་འདུག་བ། མི་ཤི་རྒྱལ་དེ་གཉིས་མགོ་ལེ་ལེ་འདྲ་ཅིག་ཡོད་རེད། ད་དེ་རྒྱ་མི་དེའི་གི་སྐད་ཆ་ད་དེ་ལ་ལན་ག་རེ་སྤྲད་འདུག་ཟེར་དུས་ཙམ་པ་ཨ་ནི་ཨ་མི་རི་ཀ་གི་ད་ག་རེ་ལབ་དགོས་རེད། ཅིག་དམིགས་བསལ་གྱི་རྒྱལ་ཁབ་སོ་སོ་གི་ཚད་གཞི་ཅིག་ཡོད་རེད་བ། དེ་མ་བརྒལ་བ་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། Red Line ལབ་ཡ་ཅིག་ཡོད་རེད་བ། དེ་ཡིན་པ་དང་མཉམ་དུ་ཨ་ནི་ཅིག་ཁོ་རང་ཚོ་གི་ག་རེ་ལབ་འདུག་ཟེར་ན། ད་ལྟ་ཨ་མི་རི་ཀ་གིས་ཐའེ་ཝན་ལ་གོ་མཚོན་དང་འབྲེལ་བའི་གི་རོགས་སྐྱོར་བྱེད་རྒྱུ་དེ་ངེས་པར་དུ་ཕྱིར་འཐེན་དགོས་ཡ་ལ་ཁོ་རང་ཚོ་གིས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཤག་དེ་དང་མཉམ་དུ་གཞན་པ་དམིགས་བསལ་གྱི་སྐད་ཆ་ཅིག་ག་རེ་བཤད་ཡོང་འདུག་ཟེར་ན། ཨ་ནི་ཅིག་དམིགས་བསལ་གྱི་སྐད་ཆ་ཅིག་དེ་རྒྱ་ནག་གཅིག་གི་རྩ་འཛིན་ཡང་ན་རྒྱ་ནག་གཅིག་གི་སྲིད་ཇུས་ཟེར་ཡ་ཅིག་ཡོད་རེད་བ། One China Policy ཡང་ན་One China Principle ལབ་ཡ་འདི་ལ་ངེས་པར་དུ་བརྩི་བཀུར་བྱེད་དགོས་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཨ་མི་རི་ཀ་གི་ལོག་རེད་ད། ད་དེའི་རྒྱུ་མཚན་ག་རེ་ཟེར་ད་དེ་ལོ་རྒྱུས་ནང་བལྟ་བ་ཡིན་ན་ལོ་རྒྱུས་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་བ། One China Policy ཟེར་རྒྱུ་དེ་འདྲ་ཡིན་ན་1972་ནས་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་བཤད་བསྡད་གི་རེད། དེ་ག་འདྲ་རེད་ཟེར་དུས་ཙམ་པ་1972ལོ་ལ། ད་དེ་སྔོན་ལ་1971 དེ་འདྲ་ནང་ལ་ཨ་མི་རི་ཀ་གི་གསང་བའི་གི་ཐོག་ནས་ཨ་ནི་རྒྱ་ནག་ལ་མི་སོང་ནས་དེ་ནས་ཀྱི་འབྲེལ་བ་བྱེད་ཚུལ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་འདུག་བ། དམིགས་བསལ་གྱི་1971ཟླ་བ་10པའི་གི་ཚེས་པ་25ཉིན་མོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ལྷན་ཚོགས་ནང་ལོགས་ནས་ཨ་ནི་ཅིག་དམིགས་བསལ་གྱི་ཚོགས་འདུ་ཚོགས་ནས་དེའི་མང་མོས་ཀྱི་ཐོག་ནས་ཨ་ནི་ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་སྐབས་དེ་དུས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་པའི་གི་ཐའེ་ཝན་གྱི་སྲིད་གཞུང་། ཡང་ན་གོ་མིན་ཏང་གི་སྲིད་གཞུང་། ཡང་ན་ད་ལྟ་ག་རེ་ལབ་དགོས་རེད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་བ། Republic of China ཟེར་ཡ་དེའི་གི་ཚབ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྟགས་བརྒྱབ་པའི་གི་དམར་ཤོག་གི་རྟགས་བརྒྱབ་པའི་གི་ད་ལྟ་མའོ་ཙེ་ཏུང་གི་ད་ག་རེ་ལབ་དགོས་རེད། སྣེ་ཁྲིད་ནས་བཙུགས་པའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་བ། People's Republic of China ཟེར་ཡ་དེའི་ཨ་ནི་ཚབ་ལ་བཞག་ནས་ཨ་ནི་དེའི་ད་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་རྒྱ་ནག་གི་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ཅིག་ངོ་བོ་མཚོན་ཐུབ་ཡ་གི་དེ་འདྲ་ཡིན་པ་དེ་འདྲ་གི་ཁས་ལེན་ཞིག་བཞག་པ་ཅིག་ད་ཐག་གཅོད་ཞིག་བཞག་པ་དེ་འདྲ་ཆགས་བསྡད་ཡོད། མཉམ་འབྲེལ་རྒྱལ་ཚོགས་ནང་ད་དེ་ག་རེ་རེད་ཟེར་དུས་ཙམ་པ་དེ་སྲིད་དོན་གྱི་ཐ་སྙད་ནང་ལ་བཤད་པ་ཡིན་ན་ de facto ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། དེ་དངོས་ཡོད་གནས་སྟངས་དང་མཐུན་པའི་གི་ཅིག་རྒྱུ་མཚན་ཅིག་གི་ཐོག་ནས་རེད་པས་ཟེར་ན་མ་རེད། ད་དེ་ག་རེ་རེད་ཟེར་ན་ཨ་ནི་ de jure ལབ་ཡ་དེ་ཁྲིམས་ཀྱི་ཐོག་ནས་ཐག་གཅོད་བྱས་ཡོད་པ་དེ། ཁྲིམས་ཀྱི་ཐོག་ནས་ཐག་གཅོད་བྱེད་མཁན་ཅིག་མང་པོ་ཅིག་དངོས་ཡོད་གནས་ཚུལ་དང་རྩ་བ་ཉིད་ནས་མི་མཐུན་པའི་གི་དེ་འདྲ་གི་རིགས་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་སྐབས་དེ་དུས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་པའི་གི་ ROC ལབ་ཡ་ཅིག་ཡོད་རེད་བ། Republic of China ཟེར་ཡ་དེ་ཨ་ནི་ PRC People's Republic of China ལབ་ཡ་དེའི་གི་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། རྒྱལ་པོ་འཇོག་ཟེར་གི་རེད་བ། དེ་འདྲ་བྱས་ནས་ཨ་ནི་སྐབས་དེ་དུས་ད་ཐའེ་ཝན་གྱི་སྲིད་གཞུང་དེ་མར་ཕུད་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙུགས་པའི་གི་སྲིད་གཞུང་དེ་ཡོངས་གྲགས་ཀྱི་ཐོག་ནས་ངོས་ལེན་བྱས་བསྡད་པ་དེ་འདྲ་ཅིག་ཆགས་ནས། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ད་མཉམ་འབྲེལ་རྒྱལ་ཚོགས་ནང་ཧ་ལས་པ་གི་ད་ཅིག་སྟོབས་ཆེན་པོ་ཆགས་རྒྱུ་དང་། དམིགས་བསལ་གྱི་གཏན་འཇགས་ཀྱི་ཚོགས་མི་ཆགས་རྒྱུ་དང་། ད་དེ་འདྲ་གི་ཧ་ལས་པ་གི་མང་པོ་ཡོད་བསྡད་པའི་དེ་འདྲ་ཅིག་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་གི་རྗེས་ལ་1972ལོ་ལ་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་རི་ཅར་ནིག་སོན་ལབ་ཡ་དེ་རྒྱ་ནག་ལ་སོང་ནས། ད་དེ་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་སྐབས་དེ་དུས་ཨ་ནི་ Joint Communique ལབ་ཡ་ཅིག་ཁོ་གཉིས་ལྷན་ཚོགས་ཅིག་ཚོགས་འདུག་བ། ད་དེ་ལ་ཡོངས་གྲགས་ཐོག་ནས་ཧྲང་ཧའེ་ Communique ལབ་འདུག་1972ལོ་ལ། སྐབས་དེ་དུས་ཁོ་གཉིས་ལྷན་ཚོགས་དེ་འདྲ་ཅིག་ཚོགས་ནས་ཨ་ནི་ཅིག་དེའི་སྐབས་སུ་ལ་ཨ་ནི་One China Policy ཟེར་རྒྱུ་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་མ་ཟད་པའི་གི་སྐབས་དེ་དུས་ཐའེ་ཝན་ཟེར་རྒྱུ་དེ་རྒྱ་ནག་གི་མངའ་ཁུལ་ཅིག་ཡིན་པ་དང་རྒྱ་ནག་གི་ཆ་ཤས་ཡིན་པ་ལ་ཨ་མི་རི་ཀ་གིས་ངོས་ལེན་བྱས་བསྡད་པའི་གི་དེ་འདྲའི་གི་ལོ་རྒྱུས་ཡོད་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་རྒྱུ་དེ་ཅི་རེད་ཟེར་ན། One China Policy ཟེར་རྒྱུ་དེ་ལ་ཨ་མི་རི་ཀ་གིས་སྔོན་མ་ཁས་ལེན་བྱས་པ་ནང་བཞིན་1972ལོ་ལ་ངེས་པར་དུ་དེ་རྒྱུན་འཛིན་དང་བརྩི་བཀུར་ཆེན་པོ་བྱེད་དགོས་རེད་ཟེར་ཡ་གི་དེ་འདྲ་གི་བརྡ་ལན་གཏོང་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་རྣམ་པ་ཚོ་གིས་མཁྱེན་དགོས་རྒྱུ་ཅི་རེད་ཟེར་ན། 1972ལོ་ལ་ཨ་མི་རི་ཀ་གིས་ཆི་ཟེར་གི་རེད་གོ། རྒྱ་ནག་ལ་ཐའེ་ཝན་དེ་ཆ་ཤས་ཡིན་ཚུལ་དང་། ཨ་ནི་ཅིག་རྒྱ་ནག་གཅིག་གི་མངའ་ཁུལ་ཡིན་པའི་གི་དེ་འདྲ་གི་ཁས་ལེན་བྱས་ཡོད་པའི་གི་ལོ་རྒྱུས་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་དེ་འདྲ་ལ་མ་ལྟོས་པ་ཨ་མི་རི་ཀ་གི་དམིགས་བསལ་གི་ད་ག་རེ་ལབ་དགོས་རེད་གི། རྒྱུན་ལྡན་གྱི་འབྲེལ་བ་ད་གཞུང་དང་གཞུང་ཟེར་ཡ་དེ་འདྲ་མེད་པའི་ཐོག་ནས། ཨ་ནི་ཐའེ་ཝན་དང་མཉམ་དུ་ལས་ཨ་ནི་ཁོ་རང་ཚོ་གི་ཅིག་ད་ཅིག་རྒྱ་ནག་གཅིག་ཡིན་པའི་གི་སྲིད་ཇུས། རྒྱ་ནག་གཅིག་གི་སྲིད་ཇུས་ཡིན་པ་ལ་མ་ལྟོས་པ་ཨ་ནི་མུ་མཐུད་ནས་འབྲེལ་བ་བྱེད་བསྡད་ཀྱི་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་དམིགས་བསལ་གནས་ཚུལ་གཅིག་དེ་ག་རེ་ཟེར་ན། 1992ལོ་ལ་མང་མོས་ཀྱི་ཐག་གཅོད་ཅིག་བྱས་པའི་གི་ད་ལྟ་གི་ཐའེ་ཝན་ནང་ལ་ཡོད་པའི་གི་ཨ་ནི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་རྒྱུ་ར། Republic of China ཟེར་ཡ་དེའི་གི་གོ་མིན་ཏང་གི་སྲིད་གཞུང་དེ་གི་མང་མོས་ཀྱི་འོས་འཕེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོང་དུས། སྐབས་དེ་དུས་ཨ་ནི་ཅིག་རྒྱ་ནག་གཅིག་ལ་ཁས་ལེན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་མོས་མཐུན་བྱུང་བའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་རྒྱ་ནག་གཅིག་ཟེར་རྒྱུ་དེ་ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟུང་བའི་གི་ PRC ལབ་ཡ་དེ་རེད་ག་དང་། ཡང་ན་ད་ལྟ་ཐའེ་ཝན་ལ་ཡོད་པའི་གི་ ROC ལབ་ཡ་དེ་ཡིན་མིན་རྩ་བ་ཉིད་ནས་ཐག་ཆོད་མེད་པའི་གི་གནས་ཚུལ་འདུག་སྟེ། ཡིན་ནའི་ཕྱིས་སུ་ལས་ད་ལྟ་1992ལོ་ལ་མང་མོས་བྱུང་བའི་གི་ consensus ལབ་ཀྱི་འདུག་དེ་ལ་ཕྱོགས་གཉིས་ཀ་ནས་མོས་མཐུན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ན་ཐའེ་ཝན་དེ་ཁོང་ཚོ་གི་ཆ་ཤས་ཡིན་པའི་དེའང་ཁོ་རང་ཚོ་གི་མངའ་ཁུལ་ཡོད་པའི་བཤད་བསྡད་ཀྱི་ཡོད་རེད་བ། ད་ཐའེ་ཝན་བཤད་ན་ཁོ་རང་ཚོ་དེ་མ་ཡིན་པ་རང་བཙན་གཙང་མ་ཡིན་པའི་གི་དེ་འདྲ་བཤད་བསྡད་དུས་དེ་རྩིས་མེད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་རེས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་1972གི་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དེ་གླེང་ནས་དེ་ཨ་མི་རི་ཀ་ལ་ཕར་སྐད་ཆ་བཤད་ནས། འདི་ལ་ངེས་པར་དུ་ཁོ་རང་ཚོ་གི་སྔོན་མ་མོས་མཐུན་བྱས་པ་ནང་བཞིན་གྱི་དེ་ལ་བརྩི་འཇོག་ཆེན་པོ་བྱེད་དགོས་རྒྱུ། འདི་དང་མི་དགའ་བ་བྱེད་དགོས་རྒྱུ་འདི་གནད་འགག་ཆེན་པོ་ཧ་ཅང་རེད་ཟེར་ཡ་གི་ད་གང་ལྟར་དེ་འདྲའི་གི་ ཨ་ནི་ཅིག་ལེན་འདོད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ནས་ད་ད་ལྟ་ཡིན་ན་ཨ་ནི་ཅིག་ད་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་དང་ཨ་མི་རི་ཀ་གཉིས་ཆ་མཚོན་པ་ཡིན་ན་ད་ཁོ་གཉིས་བར་གི་ཐད་ཀར་གི་དམིགས་བསལ་གི་ད་ཅི་ཟེར་གི་རེད་གོ། སྒོ་ཁྲལ་གི་ཐོག་ནས་རེད། འཕྲུལ་ལས་ཀྱི་ཐོག་ནས་རེད། ཉེ་བའི་ཆར་ལ་དམིགས་བསལ་གྱི་སློབ་ཕྲུག་གི་གནད་དོན་དང་འབྲེལ་བའི་ཐོག་ནས་རེད། དེ་བཞིན་གྱི་ད་དམིགས་བསལ་གྱི་ཐའེ་ཝན་གྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་གླེང་གཞི་ཧ་ཅང་གི་ཆེན་པོ་ཆགས་ནས་ད་ཁོ་གཉིས་བར་གྱི་གནད་དོན་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་བསྡད་པའི་དེ་འདྲ་ཅིག་རེད། དེ་ནས་གནས་ཚུལ་གཉིས་པ་དེ་ད་དེ་རིང་ངས་ག་རེ་ཞུ་རྒྱུ་ཡིན་ཟེར་དུས་ཙམ་པ་འདི་ལ། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ད་དམིགས་བསལ་གྱི་ཁ་རྩང་གནས་ཚུལ་སྤེལ་བ་བྱས་པ་ཡིན་ན། ཁ་རྩང་ཟེར་དུས་ཕྱི་ཟླ་5་པའི་ཚེས་པ་30་ཐམ་པ་རེད་བ། དེའི་ཉིན་མོ་དེ་ལ་ཁོ་རང་གིས་ད་དེ་སྔོན་འཛམ་བུ་གླིང་གི་རྒྱལ་ཁབ་ཚོ་ནས་ཨ་མི་རི་ཀ་ནང་ལོགས་ལ་ད་དམིགས་བསལ་གྱི་ཧ་ཡང་དང་དམ་ལྕགས་རིགས་ཡོད་རེད་བ། ཨ་ལུ་མི་ནམ་ལབ་ཡ་དང་སི་ཊིལ་ལབ་ཡ་དེ་ཚོ་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་ལ་ད་ཅིག་དམིགས་བསལ་གྱི་རྒྱལ་ཁབ་གཞན་པ་ཚོ་གིས་ཕྱིར་འདྲེན་བྱས་བསྡད་ཡ་འདི་ཚོ་ལ་25%་ཙམ་གྱི་ཁོ་གིས་སྒོ་ཁྲལ་རྒྱག་བཞག་པ་དེ་འདྲ་ཅིག་འདུག་བ། ད་ཁོ་གིས་དེ་གི་ཐོག་ལ་ཨ་ནི་སྒོ་ཁྲལ་ཕྱེད་ཀ་ཅིག་ཡར་འཕར་ནས་སྒོ་ཁྲལ་50་ཐམ་པ་བཟོས་བཞག་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་རྒྱུ་མཚན་གཙོ་བོ་ཅི་རེད་ཟེར་དུས་ཙམ་པ་དེ་གི་སྔོན་ལ་ཨ་མི་རི་ཀ་གི་སྲིད་གཞུང་གི་ངོས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་དུ་དེ་སྔོན་སྒོ་ཁྲལ་ཆེན་པོ་བརྗེ་རེས་བྱས་ནས་རྗེས་ལ་ཁོ་གཉིས་བར་དུ་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ཐུག་འཕྲད་བྱས་ནས་སྒོ་ཁྲལ་དེ་ཚོ་མར་ཤུགས་ཆེན་པོ་བཅག་རེས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙང་པ་ཨ་མི་རི་ཀ་གིས་གསལ་བཟོ་བྱས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཁོ་གཉིས་བར་དུ་བྱུང་བའི་གི་དེ་སྔོན་གྱི་སྐད་ཆ་འདི་ཐོག་ལ་མ་གནས་པ་ཨ་ནི་སྐད་ཆ་དེ་ད་ཅིག་ག་རེ་ལབ་དགོས་རེད། རྩིས་མེད་བཏང་ནས་ཨ་ནི་ཨ་མི་རི་ཀ་གི་ཚོང་ཟོག་དང་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ཁྲིམས་འགལ་གི་ལས་ཀ་ཟེར་ན་རེད། ཡང་ན་སྒོ་ཁྲལ་རྒྱག་རྒྱུ་དང་ཅིག་དམ་དྲག་བྱེད་རྒྱུ་དེ་འདྲ་ཤུགས་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་པའི་གི་རྗེས་ལ་ཨ་ནི་ཌོ་ནལ་ཊམ་གྱིས་ད་ལྟ་གི་25%་ཐོལ་པ་རྒྱག་བཞག་པ་གི་དེ་འདྲ་གི་ཡིན་པ་བཤད་བསྡད་ཀྱི་འདུག་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཧ་ཡང་དང་དམིགས་བསལ་གྱི་ལྕགས་རིགས་འདི་ཚོ་ངར་ལྕགས་འདི་ཚོ་རིགས་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ད་ཕྱིར་འདྲེན་བྱེད་ཡག་གི་རྒྱལ་ཁབ་ཆེ་ཤོས་དེ་སུ་རེད་ཟེར་དུས་ཙམ་པ་རྒྱ་ནག་བརྩི་གི་འདུག་བ། ད་དེ་དང་མཉམ་དུ་ལ་ཨ་ནི་ཁེ་ན་ཌ་དེ་བརྩི་བསྡད་པ་དེ་འདྲ་ཅིག་ཐག་བསྡད་ཤག་ད་དེ་གཉིས་གཙོ་བོ་དེ་ག་བ་ལ་ད་ཕྱིར་འདྲེན་བྱེད་ནི་རེད་ཟེར་དུས་གཙོ་བོ་དེ་ཨ་མི་རི་ཀ་ནང་ལོགས་ཕྱིར་འདྲེན་བྱེད་མཁན་དེ་འདྲ་རེད་དེ་མི་འདུག་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ད་ལྟ་ཌོ་ནལ་ཊམ་གྱིས་25%་ཅིག་འཕར་ནས་50%་བཟོས་ནས་ད་དེ་དམིགས་བསལ་གྱི་ཧ་ཡང་དང་དམ་ལྕགས་ཀྱི་རིགས་དེ་ཚོ་ལ་སྒོ་ཁྲལ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་པ་དང་མཉམ་དུ་ཨ་ནི་སྒོ་ཁྲལ་དེ་ད་རེས་ཁོ་རང་གི་རྒྱག་རྒྱུ་དེ་ཐག་གཅོད་བྱུང་ནས་ཕྱི་ཟླ་6་པའི་གི་ཚེས་པ་4་ལ་དངོས་སུ་འདི་ལག་བསྟར་བྱས་ནས་སྒོ་ཁྲལ་དེ་འགོ་བཙུགས་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་ཌོ་ནལ་ཊམ་གྱིས་སྐད་ཆ་ག་རེ་བཤད་ཡོད་འདུག་ཟེར་ན། ད་ཅིག་དམིགས་བསལ་གྱི་ཧ་ཡང་དང་ལྕགས་རིགས་འདི་ཚོ་འཛམ་གླིང་རྒྱལ་ཁབ་གཞན་པ་ནས་ཚུར་ཨ་མི་རི་ཀ་ནང་ལོགས་ལ་ད་ཅིག་ནང་འདྲེན་བྱེད་ཀྱི་ཡོད་པ་འདི་ཚོ་གི་ཐོག་ལ་སྒོ་ཁྲལ་ཤུགས་ཆེན་པོ་བརྒྱབ་ཡོང་དུས། ད་དེ་གི་ཨ་མི་རི་ཀ་ནང་ལོགས་ལ་དམིགས་བསལ་གྱི་ས་ཁུལ་གྱི་ད་དམ་ལྕགས་དང་དམ་ལྕགས་ཀྱི་བཟོ་གྲྭ་ཡོད་རེད་བ། Local Steel Industry ལབ་ཡ་དེ་ཚོ་ལ་ནུས་པ་ཆེན་པོ་ཐོན་ཐུབ་ཡ་མ་ཟད་པའི་གི་རྒྱལ་ཡོངས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་འགྲེམས་སྤེལ་བྱེད་རྒྱུ་དེ་ཚོ་ལ་ཡར་རྒྱས་ཆེན་པོ་གཏོང་ཐུབ་ཡ་གི་འདི་འདྲ་གི་ཁོ་རང་གི་ཡིད་ཆེས་ཡོད་ཟེར་ཡ་གི། དེ་འདྲ་དང་མཉམ་དུ་ཨ་ནི་ཅིག་རྒྱལ་ཁབ་གཞན་པ་ཚོ་ཡིན་ན་དམིགས་བསལ་གྱི་ཨ་མི་རི་ཀ་གི་བཟོ་གྲྭ་དེ་ཚོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་བརྟེན་མི་དགོས་ཡ་གི་རང་རྐྱ་འཕེར་བའི་གི་དེ་འདྲ་གི་བྱུང་ཡ་ལ་ཨ་ནི་ཁོ་རང་གི་དམིགས་ཡུལ་ཟིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་དམིགས་བསལ་གྱི་ད་ལྟ་གི་ངར་ལྕགས་འདི་དང་འབྲེལ་བའི་གི་ཐོག་ནས་ཡིན་ན་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་ཐེར་འབུམ་ཨ་མི་རི་ཀ་གི་སྒོར་མོ་ཐེར་འབུམ་14་ཙམ་གྱི་མ་རྩ་བཙུགས་ནས། དེ་ཡང་ཨ་མི་རི་ཀ་ནང་ལ་ཡོད་པའི་གི་དམིགས་བསལ་གྱི་ངར་ལྕགས་དང་། དེ་བཞིན་གྱི་འཇར་པན་ནང་ཡོད་པའི་གི་ནི་པོན་ལབ་ཡ་ཅིག་འདུག་བ། དེའི་གི་དམིགས་བསལ་གྱི་དམ་ལྕགས་ཀྱི་བཟོ་གྲྭ་ད་དེ་ཚོ་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། མ་རྩ་བཙུགས་ནས་ཨ་ནི་ཅིག་ད་ལྟ་གི་ངར་ལྕགས་འདི་ཚོ་གི་རིགས་དང་འབྲེལ་བའི་གི་བཟོ་སྐྲུན་ཤུགས་ཆེན་པོ་འདོན་སྤེལ་ཤུགས་ཆེན་པོ་བྱེད་རྒྱུ་ཡིན་པ་མ་ཟད་པའི་གི་དེ་བཞིན་གྱི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་མཉམ་ལས་བྱས་ནས་ཨ་ནི་དམ་ལྕགས་དེ་ཚོ་དང་ཨ་ནི་ཅིག་ཧ་ཡང་དེ་ཚོ་བཟོ་སྐྲུན་དང་དར་སྤེལ་དེ་འདྲའི་ཤུགས་ཆེན་པོ་ཐོན་སྐྱེད་ཆེན་པོ་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལས་ད་རེས་ཀྱི་སྒོ་ཁྲལ་50་བརྒྱབ་པའི་གི་ཧ་ཡང་དང་དམིགས་བསལ་གྱི་ལྕགས་རིགས་ངར་ལྕགས་འདི་ཙམ་མ་ཡིན་པ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་རང་བཞིན་གྱི་ད་ག་རེ་ལབ་དགོས་རེད། ད་རེས་ཀྱི་25%་འདི་འཕར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེའི་གི་ཐོག་ནས་ཡང་ཅིག་སྒོ་ཁྲལ་འདི་དང་འབྲེལ་བའི་གི་ད་དེ་སྔོན་ཡིན་ན་དེའི་ཅིག་མར་འཇགས་པའི་བཟོ་ལྟ་འདྲ་ཅིག་སྒོ་ཁྲལ་དང་འབྲེལ་བའི་གི་རེད་དེ། ད་ཡང་ཡར་འཕར་ཡོད་མེད་ཀྱི་རྣམ་པ་ཆེན་པོ་ཅིག་ཐོན་ནས། ད་དེ་གི་ཡང་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ད་རེས་ཀྱི་སྒོ་ཁྲལ་འདི་ཧ་ཡང་དང་ལྕགས་ཙམ་མ་ཡིན་པ། ངར་ལྕགས་ཙམ་མ་ཡིན་པ་ཨ་ནི་ཕྱིས་སུ་ཡང་དམིགས་བསལ་གྱི་ཐོན་ཟོག་དེ་འདྲའི་གཞན་པ་ལ་འབྲེལ་བ་ཆེན་པོ་ཆགས་རྒྱུ་དང་ཉེན་ཁ་ཆེན་པོ་ཆགས་རྒྱུ་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དེ་ཙམ་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་ཟིན་ན་ང་ཚོ་མཉམ་དུ་ད་ཡང་བློ་ཤེས་འོང་རྒྱུ་དང་བསམ་བློ་གསར་པ་གཏོང་དགོས་ཀྱི་གནད་དོན་དེ་འདྲའི་རིགས་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།